བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་welcome back to Yaya Tibetan Vlog. ད་དེ་རིང་ང་vlog་དེ་ག་རེ་ཆེད་དུ་བཟོས་ཡིན་ལབ་ན། ད་ཁ་སང་ངས་ག་ཅེ་birthday་ར་བྱུང་ཚང་མ་ཧ་གོ་བ་རེད་ར། ཨ་ནི་ང་འོ་དེ་ཚོ་ག་ཅེ་ཁ་སང་རྔན་པ་རག་རྒྱུ་དེ་ཚོ་ཚང་མ་ང་ཁ་མ་ཕྱེ་ནས་བཞག་བཞིན་པ། ག་ཅི་ལབ་ན་ང་ཉི་མ་གཅིག་དུས་ཚོད་རག་ན་unboxing་བྱེད་དགོས་བསམ་སོང་ར། ཨ་ནི་དེ་རིང་ང་དུས་ཚོད་རག་སོང་། དེ་རིང་ང་ལས་ཀ་དེ་སྔ་པོ་ཚར་སོང་། ནང་ལ་སྔ་པོ་སླེབས་སོང་ར། ཨ་ནི་ནང་ལ་སྔ་པོ་སླེབས། ང་ཇེག་སན་ཧའིཊ་ལ་འགྲོ། ང་རང་མིག་སྤུ་གཅིག་བཟོས་ཡིན། ནེལ་གཅིག་བྱས་ཡིན་ར། དེ་ཇེལ་ག་ཅེ། འོ་དེ་ཚང་མ་དུས་ཚོད་རག་བྱས་ར། ནང་ལ་སླེབས། སྔ་པོ་སླེབས་བྱས་ཙང་ངས་བློ་བཟང་ལབ་ཡིན་པ། ང་ད་ཁོ་ནང་ལ་སླེབས། ང་སླེབས་དུས་ཙམ་པ་ལ་བློ་བཟང་ནང་ལ་མི་འདུག་ཨ། ཨ་ནི་ངས་གི་ག་པར་འགྲོ་ཡིན་ན་བསམ་ཟེར་ར་ཡ། ཨ་ནི་ག་པར་ཡོད་ལབ་ན་ཁོ་ཕྱི་ལོགས་འདྲ་པོ་ཅིག་ཡོད་ལབ་ཟེར་ར། ཁོ་ག་པར་ཡོད་ལབ་མ་སོང་ཨ། ཨ་ནི་འོ་དེ་བྱས་ནས་ཁོ་ངས་ག་ཅེ་birthday་ང་ལ་surprise་ཅིག་རག་སོང་ཨ། ད་འོ་འདི་surprise་དེ་ངས་ཁྱོད་ཚོ་ལ་reveal་བྱེད་དགོས་ར། surprise་དེ་ག་རེ་ཡིན་མིན་དེ། ཨ་ནི་འོ་དེ་surprise་དེ་ང་རང་རང་དགའ་སྐྱོ་དང་ང་རང་སྔོན་མ་ནས་ད་འོ་དེ་ཉོ་དགོས་བསམ་དེ་ཡོད། དེ་རང་ཏག་ཏག་རག་ཟེར་བ། ནས་ཁོ་ང་སྐད་ཆ་དྲིས་མ་སོང་། རྔན་པ་ག་རེ་དགོས་གལ་མ་ག་རེ་རྔན་པ་སྐོར་ཅི་ད་ནི་birthday་ག་ལ་ཁོ་ག་རེ་ཅི་དགོས་ག་ལབ་ཀྱི་མ་རེད། ཡ་མེད་ཡ་མེད་རོགས་ཞིག་བསྡད་ཀྱི་རེད་བ། ནས་དེ་འདྲའི་རྔན་པ་དེ་ཨེ་འདྲ་སྤྲད་ཀྱི་རེད་བསམ་མ་སོང་ར་ཡ། ཨ་ནི་དེ་ཧ་ལས་surprise་ཆགས་སོང་། ང་རང་བསམ་བསམ་ཁོ་རང་མ་སོང་ར། ང་རང་ཡང་འོ་དེ་སྣང་བ་འགྲོ་བསྡད་ཡོད། ང་རང་རང་ཉོ་དགོས་བསམ་བསྡད་ཡོད། ཡིན་ན་ཁོ་ཉོ་སྤྲད་ཀྱི་རེད་བསམ་མ་སོང་། ཡ་ཡ། ཨ་ནི་ད་ངས་སྐད་ཆ་རང་མགོ་སྐད་ཆ་མང་པོ་ཞེ་དྲག་མེད་པ་བྱས་ནས་ད་ངས་ཅ་ལག་རེ་རེ་བྱས་ནས་unboxing་བྱེད་དགོས་ར། surprise་མིན་དེ་རྗེས་བྱས་ད། དང་པོ་ངས་ལ་ངས་ཀྱི་འདི་བྱེད་དགོས་བསམ་སོང་། འདི་ངས་ཀྱི་སྦྱིན་བདག་གི་འདི་སྤྲད་སོང་Google་ཡོད། Google་ག་ཅིག་ང་ཚོ་ད་Alexa་འགྲོ་ཡ། འོ་དེ་དེ་Google་དེ་ངའི་སྦྱིན་བདག་གི་འདི་བྱས། ཨ་ནི་འདི་བྱས་ཡང་ཅོ་ག་རེ་གཅིག་སྤྲད་སོང་། འདི་བྱས་ནི་གཞན་པ་ཅིག་ག་རེ་ཅིག་སྤྲད་སོང་དྲན་པ་བྱས་བཞག་གོ་བཤད་ན་ངས། འོ་འདི་བྱས་ད་དེ་མིན་འདི་འདི་སྤྲད་སོང་ར། དེ་Google་དེ་ཁྱོད་ཚོ་ཚང་མ་ཧ་གོ་བ་རེད་རེད་དེ་དོ། འདི་སྦྱིན་བདག་རྔན་པ་སྤྲད་སོང་། ཨ་ནི་གཉིས་པ་འདི་ལ་ཨ་ནི་ངེད་ཀྱི་གྲོགས་མོ་ཅིག་ཡོད་རེད། བེ་བི་སི་ཊར་ཅིག་ཡོད་རེད། ང་ཚོ་མོ་གྷ་ནིས་རེད། ཨ་ནི་མོ་གི་མིང་ལ་བི་བི་རེད་ར། བི་བི་གི་if you watching this video, thank you so much. This one Kate Spade ག་ཅིག earring. So happy to you give me this one. Thank you so much. ཨ་ནི་འདི་ཨམ་ཅོག་ལྟ་ཡ་རེད་ར། ཡིན་ན་ད་ཨམ་ཅོག་ལྟ་ཡ་དེ་ང་དེ་འདྲའི་ཨམ་ཅོག་ལྟ་ཡ་དེ་ང་གྱོན་གྱི་མེད་བ། ཨམ་ཅོག་ལྟ་ཡ་དེ་ང་གྱོན་གྱི་མེད་ར། ཡིན་ན་བས་ད་མོ་ང་ལ་སྤྲད་ར། ཉིན་ཅེ་ང་ལ་ཨེ་འདྲ་གྱོན་དགོས་རེད་བསམ་སྤྲད་ར། ཡ་ཀེཊ་སི་པེཌ་ག་ཅིག་རེད་ཤག་ར། This got double ག་ར་དེ་གོ་ཤག་འདི་ཡོད་ཨ། ཀེཊ་སི་པེཌ་ག་ཅིག་ཨེར་རིང་རེད་ཤག་དེ་དོ། དེ་འདྲ་རེད་ཤག་དེ། དེ་མཐོང་སོང་། ཡིན་ན་ང་དེ་འདྲ་གྱོན་གྱི་དེ་མེད་ད། ཡིན་ན་དེ་ད་ཀེཊ་སི་པེཌ་ག་ཅིག་རེད་ད། ཉིན་ཅིག་སྙིང་རྗེ་མོ་དཔེ་འདུག་ད་གྱོན་མཁན་མཐོང་ཟེར་ན་སྙིང་རྗེ་མོ་མཐོང་གི་རེད། ང་དེ་འདི་གྱོན་གྱི་མེད་བ། དེ་མཐོང་སོང་། འདི་མོ་གི་དེ་ཀེཊ་སི་པེཌ་ག་ཅིག་རེད་ཤག་ར། ཨ་ནི་thank you so much, baby. I like this one so much. ཐུགས་རྗེ་གནང་བི་བི། ཨ་ནི་okay, this one. འདི་གཉིས་ཚར་སོང་། ཨ་ནི་འདི་ངའི་ཨ་སུ་ཡ། ཨ་སུ་གིས་སྤྲད་སོང་རྔན་པ། ཨམ་ཅོག་ལྟ་ཡ་ཅང་ཚིག་གོ་བྱས། ཨ་ནི་མཇིང་པ་ལྟ་ཡ། མཇིང་པ་ལྟ་ཡ། མཇིང་པ་ལ་ལྟ་ཡ་དེ་ག་ཅེ་ལོ་ཀེར་ཡོད་རེད་ར། ལོ་ཀེར་ཡོད་རེད། ཡིན་ན་ངེད་ཀྱི་ལོ་ཀེར་དེ་འདི་བྱས་ཡིན་པ་ཁ་ས། འདི་ཅེན་འདི་འདུག་ཨ། ཅེན་འདི་མཉམ་དུ་ལ་འདི་ལོ་ཀེར་འདི་ཡོད་རེད། ལོ་ཀེར་འདི་འདུག་ཨ། དེ་ངས་ལྟ་འདི་འདུག་ཨ། ངས་འདི་ལོ་ཀེར་འདི་ཅེན་འདི་རིང་དྲགས་ཤག་ར། ཨ་ནི་ངས་ང་རང་འདི་ལོ་ཀེར་ཅེན་ཆུང་ཆུང་ཅིག་ཡོད་ར། ཨ་ནི་ངས་ལོ་ཀེར་འདི་ཚུར་བཀོག་བྱས་ནས་ངས་འདི་མཇིང་པ་ལ་ང་ལོ་ཀེར་འདི་ལ་ལྟ་བཞིན་པ་ང་རང་གི་ཅེན་ནང་ལ། ཨ་ནི་འདི་ལོ་ཀེར་འདི་བྱས། ཨ་ནི་ཨམ་ཅོག་ལྟ་ཡ་གཉིས་ཡོད་རེད་ད། ཨམ་ཅོག་ལྟ་ཡ་སེཊ་རེད། ལོ་ཀེར་བྱས། ཨམ་ཅོག་ལྟ་ཡ་བྱས་ར། ཨམ་ཅོག་ལྟ་ཡ་འདི་གཉིས་འདུག་ཨམ་ཅོག་ལྟ་ཡ་གཉིས་བྱས། ཨ་ནི་ལོ་ཀེར་བྱས། ཨ་ནི་འདི་ཚིག་གོ། ཚིག་གོ་འདི་ཚང་མ་མེ་ཅིང་རེད་དེ། འདི་དོ། མེ་ཅིང་རེད། མཇིང་པ་ལྟ་ཡ་འདི་དོ། མཇིང་པ་ལྟ་ཡ་འདི་ལོ་ཀེར་འདི་དང་ཨ་ནི་འདི་ཚིག་གོ་འདི་བྱས། ཨ་ནི་འདི་ཨམ་ཅོག་ལྟ་ཡ་དང་ཅེན་ཡོད་དེ་ལ་ཡོད་དེ་མེ་ཅིང་རེད་ར། ཨ་ནི་ཨ་ཅེ་པད་མ་མཆོག་ལ་ཐུགས་རྗེ་གནང་ལབ་ཡིན། བར་ཐི་ཌེ་གིཕ་ཡག་པོ་དཔེ་སྤྲད་སོང་། Thank you so much. འདི་ངེད་ཀྱི་ཨ་སུ་གིས་སྤྲད་སོང་རེད། སྤྲད་རྒྱུ་རེད། ཨ་སུ་ཆུང་བ་གིས་སྤྲད་རྒྱུ་རེད། ཆུང་བ་མ་རེད། ཨ་ཚོ་ཨ་མ་ངའི་ཨ་མ་གི་སྐྱེས་མ་བརྗོད་ར་འོན་ཏེ་སྤྲད་སོང་། ཨོང་མོ་ཨ་མ་གི་ཐུགས་རྗེ་གནང་། ཨ་ནི་ནེག་སི་འདི་ལ་ནེག་སི་འདི་ལ་ཨ་ནི་འདི་ང་ཚོ་གི་ཡང་སྤུན་ཀྱག་བུ་མོ་གཞན་པ་བརྗོད་རེད། སངས་རྒྱས་ཡོད། སངས་རྒྱས་ཆོས་སྒྲོན། སངས་རྒྱས་ཆོས་སྒྲོན་གྱིས་ང་ལ་འདི་སུ་ཊར་འདི་རྔན་པ་སྤྲད་སོང་། བར་ཌེ་ག་ཅིག་འདི་བར་ཌེ་ག་ཅིག་རྔན་པ་འདི་སུ་ཊར་འདི་བྱས། ཨ་ནི་ཨོར་ཀིཌ་ག་ཅིག་མེ་ཏོག་ཅིག་ཁྱེར་སླེབས་སོང་། ཨ་ནི་thank you so much སངས་རྒྱས། ཐུགས་རྗེ་གནང་། ཨ་ནི་འདི་ང་ལ་སངས་རྒྱས་ཀྱིས་བར་ཌེ་རྔན་པ་སྤྲད། ཨོར་ཀིཌ་ག་ཅིག་མེ་ཏོག་འདི་དང་ཨ་ནི་འདི་སུ་ཊར་ཅིག་སྤྲད་སོང་སངས་རྒྱས་ཀྱིས། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཨོར་ཀིཌ་ག་ཅིག་མེ་ཏོག་འདི་སྤྲད་སོང་སངས་རྒྱས་ཀྱིས། སངས་རྒྱས་ཀྱིས་འདི་བྱས། ཨ་ནི་འདི་སུ་ཊར་འདི་བར་ཌེ་རྔན་པ་སྤྲད་སོང་ར། Thank you སངས་རྒྱས། ཨ་ནི་གཉིས་པ་དེ་ལ་ད་ལྟ་ངའི་སྦྱིན་བདག་གི་རྨོ་མོ་ཡོད་ར། སྦྱིན་བདག་གི་ངའི་སྦྱིན་བདག་ཨ་མ་གི་ཨ་མ། མདང་དགོང་སླེབས་སོང་ཨ། ཨ་ནི་མོ་གིས་ང་ལ་ལུ་ལུ་ལེ་མོན་ནས་འདི་བེག་ཡོད་ཨ། ལུ་ལུ་ལེ་མོན་ནས་འདི་བེག་འདི་རྔན་པ་སྤྲད་སོང་ར་བར་ཌེ། ཨ་ནི་འདི་དང་འདི་མཉམ་དུ་ལ་ཀི་ཅེན་སྤྲད་སོང་། འདི་ལུ་ལུ་ལེ་མོན་ག་ཅིག་རེད། ཨ་ནི་འདི་བེག་འདི་ལུ་ལུ་ལེ་མོན་ག་ཅིག་རེད། ཨ་ནི་འདི་ནེ་ན་གིས་སྤྲད་སོང་། ནེ་ན་if you watching this video, thank you so much for this Lululemon bag. I like so much and I like the color. ངས་དཀྱིལ་མ་ལ་ཨིན་ཇི་གི་ཏེས་རྒྱག་གི་ཡོད། ཁ་ཅིག་ལབ་ན་ཡང་ཁོང་ཚོས་ལྟ་ན་ཧ་གོ་ར། ཨ་ནི་འོ་འདི་བྱས་ནས་I like this color and everything. Thank you so much, Nena, if you're watching this video. And then for this keychain and this bag. Thank you. Thank you so much, Nena. ད་འདི་ཚོ་གཉིས་དེ་རྨོ་མོ་གིས་སྤྲད་སོང་ཨ། རྨོ་མོ་གིས་སྤྲད་སོང་། ཨ་ནི་ང་ད་འདི་ཇེ་ཀེ་འདི་ང་རང་གི་ཊིབ་བྱིན་ར། འདི་ཚང་མ་ཧ་གོ་བ་རེད། ཨེ་རི་ཛེ་ག་ཅིག་ར། བེག་ཡོད་ཆེན་པོ་ཞིག་ཨེ་རི་ཛེ་ག་ཅིག་རེད། འདི་ཁ་སང་ང་རང་བར་ཌེ་ང་རང་ཊིབ་བྱིན་ར། ང་རང་ཉོས་ཡིན། ཨ་ནི་འདི་རིང་པོ་ཡོད་མ་རེད། འདི་ངས་ཁ་སང་ཐེངས་མ་གཅིག་གོན་ཡིན་པ། འདི་འདུག་ཨ། ཨེ་རི་ཛེ་ག་ཅིག་འདི་ངེད་ཀྱི་ཐུང་ཐུང་རིང་པོ་མེད་པ་བྱས། པུས་མོ་ནས་མར་བར་སླེབས་ཡོད་རེད་པ། ཉོས་ཡིན་པ་དེ། འདི་ཡག་པོ་དཔེ་འདུག་འདི་ནང་ལོགས་ལ། འདི་ནང་ལོགས་ལ་ད་ལྟ་འདི་ནང་ཤ་ཞིག་འདུག་པ་དེ། འདི་འདུག་སོ་སོ་འདི་མཛུ་གུ་བརྒྱུད་ཨེ་འདྲ་བྱོས། ཨེ་འདྲ་བཞིན་མཛུ་གུ་བརྒྱུད་ནས་གོན་ཡག་འདུག་དཔེ་ཡག་པོ་འདུག་འདི་ནང་ལོགས་ལ་འདི་ནང་ལོགས་ལ་པ་ནང་ཤ་འདུག་པ་དེ་ཚོ་དཔེ། དེ་གྲུང་པོ་དཔེ་འདུག་དཔེ་ཡག་པོ་འདུག་འདི་ནང་ལོགས་ལ་འདི་ཨེ་འདྲ་འདུག་ཨེ་འདྲ་འདུག་སུ་པར་པབ་འདུག་འདི་ནང་ལོགས་ལ་པོ་ཀེ་ཊི་ཅིག་འདུག་དེ་འདི་ལ་པོ་ཀེ་ཊི་ཅིག་འདུག་ཨ་ནི་དཔེ་ཡག་པོ་འདུག་ཇེ་ཀེ་ཊི་དང་འདུག་འདི་ནང་ལོགས་ལ་ནང་ཤ་འདུག་འདུག་པའི་ཕི་ལིས་ག་ཅིག་རེད་ཤག་ད། ཨ་ནི་ལག་པ་འཁྱག་ནང་ལོགས་བླུགས་ན་པ་ནས་དཔེ་ཡག་པོ་འདུག་འདི་ཇེ་ཀེ་ཊི་འདི་ང་རང་གི་ང་རང་ག་ཅིག་ང་རང་བར་ཌེ་ང་རང་འདི་སྤྲད་བྱིན་པ། ཨ་ནི་ད་ལཱ་སི་འདི་མེན་འདི་ག་རེ་ལབ་ན། ལཱ་སི་མེན་འདི་ཨེ་པོལ་ག་ཅིག་ཨེ་པོལ་ག་ཅིག་རེད། ཨ་ནི་འདི་ག་རེ་ལབ་ན་ཨེ་པོལ་ག་ཅིག་འདི་ཧེཌ་ཕོན་འདུག་ཨ་དེ། ཨེར་པོཌ་པྲོ། ཨེར་པོཌ་པྲོ་དེ་ང་ཁ་ཚིག་མ་འདི་ཉོ་དགོས་བསམ་བསྡད་ཀྱི། ང་རང་བསམ་ཟེར་ད་ང་ལོ་གསར་ལོ་གསར་ཟ་དེ། ང་རང་བར་ཌེ་སླེབས་ན་ད་ང་དེ་འདྲའི་འདྲ་བོ་ཅིག་ཉོ་དགོས་བསམ་ནས་ངས་ཨེ་པོལ་ག་ཅིག་ཀར་ལ་ངས་ཨེཌ་ཊུ་ཀར་ཅིག་བཞག་ཡོད་ར། ཨ་ནི་བློ་བཟང་དང་ང་ཚོ་གཉིས་ཀ་ཅིག་ཨེ་པོལ་ཀར་གཅིག་ར་ཡ། ཨ་ནི་ཁོ་ངས་ཨེར་པོཌ་མེག་སི་ལབ། མེག་སི་དེ་ཁོ་གིས་དེ་ཨེར་པོཌ་དེ་ངས་ཀྱི་ཨེཌ་ཊུ་ཀར་ཅིག་བཞག་ཁོ་མཐོང་ཡིན་ས་ར། ཡིན་ན་ང་ཁོ་ཉོ་གི་རེད་བསམ་མ་སོང་གས། ཨ་ནི་དེ་རིང་ཁོ་གིས་དེ་ཨོ་ཌར་ཁོ་གིས་ཨོ་ཌར་སྤྲད་ཡིན་ཟེར་བ། ཁ་སང་ནས་ཨོ་ཌར་སྤྲད་བཞག་ཟེར་བ། ཨ་ནི་དེ་རིང་པིག་ཨབ་བྱེད་ག་ཤོག་ལབ་འགྲོ་ཡིན་ཟེར་ར། ད་ཅིང་ཕྱི་ལོགས་འགྲོ་ག་པར་ཡོད་ལབ་ན་དེ་ཡོད་ལབ་གི་མི་འདུག་ཕྱི་ལོགས་ཡོད་ལབ་གི་འདུག་ར། ང་ཧ་མ་སོང་། ང་ད་དེ་འདི་སྤྲད་ཀྱི་རེད་བསམ་གཉིད་ལམ་མོར་བཏང་མ་སོང་ར། ནམ་རྒྱུན་ཅན་སྤྲད་གོ་མ་ར། སི་པེ་ཤལ་ཨོ་ཌར། ད་དེ་རིང་ཐེངས་དང་པོ། ཁྱོད་མིང་བྲིས་ཡོད་དམ། འདི་ནང་ལོགས་ལ་ད་དུང་ཁོ་གི་མིང་བྲིས་ཡོད་ཟེར་ཏེ་ཁོ་སོ་སོ་མིང་བྲིས་ཡོད་དོ། འོ་རེད། མིང་བྲིས་ཡོད། ད་དེ་གི་ད་ལྟ་ཨོ་པན་བྱེད་དེ་ཨོ་པན་བྱེད་དེ་བློ་བཟང་། དེ་ཨོ་པན་བློ་བཟང་ལ་ཨོ་པན་བྱེད་ད་ལབ་དགོས་ར། དེ་ནང་ལོགས་ལ་ད་དུང་སར་པ་རའི་ཛི་ཡོད། ཨོ་དེ་དེ་ནས་ཁ་ཕྱེ་ཤག་ཁ་ཕྱེ་ནས། ཨ་ལས་དེ་ཁ་ཕྱེ་དོ་ཡིན་ཅིག་འདིའི་ནང་ལོགས་ལ་ཁོ་གི་མིང་བྲིས་ཡོད་ཟེར་ར། ངས་ག་ཅིག་མིང་། ཨ་ནི་ངས་དེ་ཨན་བོག་སིང་བྱེད་པ་ནང་ལོགས་ལ་ག་འདྲ་ཡོད་ན། གལ་སྲིད་ཇོ་ལ་འདྲ་བོ་རེད་ཤག་དེ། ཝ་ནང་ལོགས་རྫིག་ག་ལ། འདི་ཤོག་གུ་རེད་ད་ཁ་ཕྱེ་ཡིན་ཟེར། ཨ་ལས་འདི་ཁོ་ནི་འདི་ཤོག་གུ་འདི་ཀ་བར་བྱས་ནས་བཞག་ཤག་ད་ཇོ་ལ་འདྲ་བོ་བཟོ་ཤག་ཨ་ལས་ནང་ལོགས་འདི་འདུག་ནང་ལོགས་འདི་གཅིག་འདུག་འདི་འདྲ་རེད། འདི་ཁོ་རང་ག་ཅིག་ཀ་བར་རེད་ཤག་དེ་ག་འདྲ་ཡག་པོ་འདུག་ཀོ་བ་ག་ཅིག་རེད་ཤག་ལེ་དར་རེད་ད། ནའིས། དེ་ནང་ལོགས་དེ་ལེ་དར་ག་ཅིག་ཀ་བར་རེད་ཤག་ར། ལེ་དར་ཀེ་སི། ཨ་ནི་འདི་ད་དེ་འདྲ་རོ། ཧེཌ་ཕོན་འདི་མ་དཔེ་རེད་ཤག་ཧང་ཡེ་གི་ཚ་སྟ་ང་སང་ཉིན་ལས་བར་དོ་ག་འདི་གོན་འགྲོ་ད། སྐྱོ་བཏང་ས། ཐོག་ཁ་དེ་ཚོ་མིང་ཞིག་བྲིས། སྐད་གོ་མི་འདུག་ཕྱི་ལོགས་ལ། ད་ཕྱི་ལོགས་དེ་མིང་ཞིག་བྲིས་ད་ད། དེ་བླུགས་ས་ཡག་ག་འདུག་ག་དེ་འདུག་དེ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 ། ཁ་བྲིས་ད་ད། ལབ་ཚེ་ཡང་ལ་བྲིས། ད། ཨ་འདི་མཐོང་གི་མི་འདུག་ཡོད་ཅུ་ཅུ་བྲིས། ལབ་ཚེ་ཡང་ལ་བྲིས། མཐོང་ད། ད་དེ་ཀེམ་ར་རེ་སྟོན་ད། ཀེམ་ར་བོ་སྟོན་ད། འདི་ངས་ག་ཅི་མིང་བྲིས་ཤག་ཚེ་རིང་ཚེ་ཡང་ལ་བྲིས་ཤག་ར་ཐུ་ཤུ་ཞིག་བྲིས་ཤག་དེ་མདུན་དེར། འདི་འདུག་ཨ། འདི་འདུག་ཨ། ཨམ་ཅོག་ནང་ལ་གོན་ཚར་བ་ཕྱི་ལ་གོ་མི་འདུག་སྐད་ཆ། ཨོ་ཁེ་གསེར་སྲང་ད་ང་སང་ཉིན་ལས་བར་དུ་གོན་འདྲ་འདུག་ཅེས་ཏིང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 ་གསེར་སྲང་། འདི་ད་བླུགས་ས་ཡག་ག་ལ་གུ་རུ་མི་ཆེ། བླུགས་ས་ཡོད་ཡག་པོ་འདུག་འདི་ནང་ལོགས་ལ་ད་ལྟ་གཅིག་འདུག་ཅར་ཇར་འདྲ་ཅིག་རེད། ཁ་ཆེ། ཨ་ལེ་འདི་ཅར་ཇར། འདི་ནང་ལོགས་འདི་བླུགས་ས་ག་འདྲ་ཡག་པོ་འདུག་ད། འདི་ཅར་ཇར། ཅར་ཇར་དེ་འདི་ང་ཚོ་གཅིག་པ་རེད། འདི་ཨེ་པལ་འདི་ག་ས་ཨའི་པེཌ་གི་ཅར་ཇར་གཅིག་པ་རེད། སོ་ད། གཅིག་པ་ཡིན་ན་ཁ་མ་ཕྱེ་ན་འགྲིག་གོ། གཅིག་པ་འདྲ་རེད། གཅིག་པ་རེད། ང་མ་འདི་གོན་ཨམ་ཅོག་གོ་གི་མི་འདུག་གཅིག་པ་རེད། ད་འདི་ཀ་ནེག་བྱེད། ངེད་ཀྱི་འདུག་ཀ་ལར་ད་ག་རང་ངེད་ཀྱི་ཨེ་པལ་ཀར་ནང་ལ་add to cart བྱས་ནས་བཞག་ཡོད་རེད། འདི་བློ་བཟང་མཐོང་ཡིན་ས་ད་འདི། སྔས་མ་ནས་འདི་དཔེ་གནང་འགྲོ་དེ་ང་ར་ཉོ་གོ་ཉོ་གོ་ཉོ་གོ་བསམ་ཟེར་ཐ་མ་ཅིག་ངས་ག་རེ་བསམ་ཟེར་ན་ད་ཨེ་པལ་ཀར་ནང་ལ་ངས་add to cart བྱས་བཞག་བཞིན་པ། ངས་ག་རེ་བསམ་ཟེར་ན་རྗེས་ནས་ག་ལོག་རེད། རྗེས་ནས་ང་རང་གི་བར་ཌེ་རེད་ག་རེ་ཨེ་འདྲ་ཅིག་ལ་ང་ཉོ་གོ་བསམ་ཟེར་ཡ་ང་རང་རང་ཉོ་གོ་བསམ་ཟེར་དེ་ང་སྣང་བ་དཔེ་འགྲོ་དེ་ར། ང་ཡ་དང་པོ་ལེབ་ཊོབ་ཉོ་གོ་བསམ་ཟེར། དང་པོ་ངས་ལེབ་ཊོབ་ཉོ་གོ་བསམ་ཟེར་ཁ་ཅིག་ལ་ང་ཡུ་ཊུབ་བཟོ་གོ་ར་ཨ་ནི་ང་རང་དེ་ལེབ་ཊོབ་ཉོས་ཨའི་པེཌ་དེ་ཡོད་ར། ཨའི་པེཌ་དེ་ཡོད་ར་ཡིན་ཨའི་པེཌ་ནང་ལ་བི་ཌིའོ་འདི་བྱེད་དེ་ཉོ་གོ་ལེབ་ཊོབ་ཡིན་ན་ཡང་ལག་པ་ཨེ་འདྲ་འདྲ་པོ་བྱས་ཡོད་ར་འདི་ལས་སླ་འདུག་ང་དང་པོ་བློ་བཟང་ལབ་པ་ང་ཁ་སང་མ་ལ་ང་ལེབ་ཊོབ་ཞིག་ཉོ་ཡ་ཡིན་ལབ་པ་ཡ། ཁོ་ལ་ལེབ་ཊོབ་དེ་ཉོས་ན་ཁྱོད་ཨའི་པེཌ་ཡོད་ཨའི་པེཌ་དེ་ཕར་སྤྲད་ནས་ཕར་སྤྲད་ན་ང་སྤྲད་བྱས་ཡོད་ར་ཨའི་པེཌ་དེ་ཕར་སྤྲད་བྱས་ན་ང་ལེབ་ཊོབ་ཉོས་ལེབ་ཊོབ་ཉོས་ལབ་ཟེར་ར་ཡ། ལེབ་ཊོབ་ཨེར་པྲོ་དེ་ཁ་ས་ཨེར་ར། ཨེར་དེ་ཉོ་གོ་བསམ་ཟེར་ངས་ང་བི་ཌིའོ་ཨབ་ལོཌ་ཅིག་བྱ་ཡོད་ང་རང་དམ་ཆོས་དང་བློ་བཟང་གི་ཀམ་པུ་ཊར་ཁོ་རང་ཡོད་ར། ཁོ་ག་ཨེ་པལ་དེ་ཡོད་ར། དེ་ཀ་ནེག་ཤན། ཨ་ནི་ངས་ག་ཅིག་དེ་ང་ཨེར་དེ་ཉོ་གོ་བསམ་ཟེར་ཀྲབ་ཀྲབ་དེ་ཉོས་ར་ང་རང་བི་ཌིའོ་ཨབ་ལོཌ་བྱས་ང་རང་བི་སྦྱང་བྱས་ནས་ང་རང་བླུག་གོ་བསམ་ཟེར་ཡ། ཨ་ནི་འོ་དེ་ནས་སྐད་ཆ་བཤད་བཞག་ཞོར་ད་ཉོ་གི་ཡིན་ལ་ནི་ཤོར་དེ་ཡོད་མ་རེད། ཨ་ནི་ཨའི་པེཌ་དེ་ཕར་སྤྲད་ནས་ཨ་ནི་ལེབ་ཊོབ་ཉོ་གོ་བསམ་ཟེར་ཡ། ཨ་ནི་བསམ་དེ་འདྲ་ལྟ་བཞག་བཞག་མེད་ད་དེ་ཨེ་འདྲ་ཨེ་ཅུག་ཀར་ཅིག་ན་ཀར་ནང་ལ་བཞག་བཞག་ཡ་དེ་ཏག་ཏག་ཁོ་ཉོན་ཁྱི་ལ་ཤི། ཁོ་ཁ་སང་ཨོ་ཌར་སྤྲད་ཡིན་ཟེར་ར་ང་ཁས་ལ་མ་སོང་སར་པ་རའི་སི་སྤྲད་ད་དེ་ད་ཚ་སར་པ་རའི་སི་ངན་པ་ཞུ་སྤྲད། 2024ལ་སར་པ་རའི་སི་དེ་ངན་པ་ཞུ་སྤྲད། སམ་ཐིང་རེད་ད། གོ་མི་འདུག་ཕྱི་ལོགས་ལ་ཨང་། ཕྱི་ལོགས་ལ་འདི་ཁ་ལ་ཨམ་ཅོག་བཙལ་ཏེ་ཨམ་ཅོག་ཅིག་གར་རོ་ཡ་ཕྱི་ལོགས་སྐད་ཆ་གོ་མི་འདུག་འཇམ་དེ་རེད་བྱ་བྱེའུ་སྐད་གོ་མི་འདུག་སྤྲད། གསེར་སྲང་། ད་ད་རེས་ང་ག་ཅིག་དེ་བར་ཌེ་ག་ཅིག་དེ་རོགས་པ་གཞན་པ་དེ་ཚོ་ག་ཡ་གཅིག་སྤྲད་སོང་ང་ལ་ཨ་ནི་ཚྭ་འདྲ་བོ་ཁ་རེ་གཅིག་འདུག་ཨེ་འདྲ་འདྲ་བོ་གཅིག་དང་བཱཐ་ཊབ་ནང་ལ་གཟུགས་པོ་བཀྲུ་དུས་ཙམ་པ་བླུག་ཡས་རེད་ལབ་ཟེར་ཡ། ཨ་ནི་ཁ་ཤས་ཀྱིས་མེ་ཏོག་དཔེ་མང་པོ་སྤྲད་སོང་། མེ་ཏོག་ཁོ་རང་བུ་ཀེ་དེ་འདྲ་ཡོད་ཨ་མེ་ཏོག་ཁོ་རང་གསུམ་རེ་བཞི་རེ་སྤྲད་ཟེར་ཨ་ནི་ང་ཁྱེར་མེད་བྱས་ན་ནང་ལ་བཞག་བཞག་ཡིན་པ་ཁ་ཤས་ན་ང་རང་དེར་མེ་ཏོག་མང་དྲགས་ནས་བཞག་ས་མི་འདུག་ར། ཨ་ནི་འཕྲོ་བརླག་འགྲོ་ནས་ཡར་ཁྱེར་མར་ཁྱེར། ཡར་ཁྱེར་མར་ཁྱེར་བྱས་ནས་མེ་ཏོག་སྙིགས་དོར་ཆགས་འགྲོ་ཟེར་ར། ཨ་ནི་འོ་དེ་བྱས་ནས་ངེད་ཀྱིས་སྦྱིན་བདག་ཁྱོད་རང་སྦྱིན་བདག་གིས་ཁྱེར་མེད་པ་ཟེར་ང་ཁྱེར་མེད་ཁྱོད་རང་ཉར་ལེན་པ་ཁ་ཤས་ན་ང་ཁྱེར་ཉོབས། ག་ཅི་ལབ་ན། ཁྱེར་ན་མི་འདོད་འཕྲོ་བརླག་འགྲོ་ཟེར་ང་རང་ཊེན་ནང་སླེབས་འོ་ར་ཡ་ཇུ་ལེ་བཅད་པ་ཟེར་ཡར་བརྡབ་མར་བརྡབ་བྱིན། ཨ་ནི་འདི་ཀེཊ་སི་པེཌ་ག་ཅི་ཨམ་ཅོག་ལྟ་ཡ་བྱེད། ད་དེ་མིའུ་ཛིག་ཊེསི་བྱེད་དགོས་བློ་བཟང་གིས་ངན་པ་ཤུགས་ལེགས་སོང་། ཨ་མ་སྐད་ཡག་ལ་སྐུར་མ་བྱེད། སྐད་ད་སིང་གར་བྱ་བའི་སྐུར་མ་བྱེད་དེ་ཌི་ཇེ་བྱེད་ན་འགྲིག་ས་རེད་ད་ང་། ཨ་ལེ་ཝོ་ལུམ་འདི་དེ་གང་འདུག་དེ་དྲི་མེད་འདུག་ཤིས་ད་ད་ས་ནི་ང་འདི་གོན་འགྲོ་དེ་གྱོ་ས་ས་གནམ་གཤིས་གྲང་མོ་གོ་ད་ཨམ་ཅོག་ཚ་སུ་བས། ཨ་འདི་རིང་པོ་བི་ནས་མར་བཟོས་མར་འཐེན་འདུག་ཐུང་ཐུང་བཟོས་ན་ཡར་འཐེན་འདུག་ར། ང་དེ་འདི་ང་རང་འདི་སའིཛ་དེ་ཏག་ཏག་འདུག་ཨམ་ཅོག་ལ་ཁྲག་ལ་འདེགས་འདུག་ཨམ་ཅོག་ལ་ཁྲག་ལ་འདེགས་འདུག་དེ་གཞན་པ་འདི་རིང་པོ་འདྲ་པོ་གོན་ན་ཡང་ཏོག་ཙམ་མར་བཞག་ཡས་འདུག་འདི་པི་ལེ་པོ་སི་བྱས་ན་དེ་འདི་མནན་མེད་རེད། ག་རེ། འདི་འདྲ་མནན་ན་པོ་སི་བྱས་ཡིན་ཟེར། ཨ་ལེ་ཨེ་འདི་སྐྱེས་མ་དེ་མནན་ན་གཞས་བན་ཆ་རེད་དེ་རེད། ཨ་ལེ་ཨང་། གཞས་ལེས། ལེ་ད་ལྟ་པོ་སི་བྱས། བན་ཆ། ཨ་ལེ་ཨོ་ནོ་འདི་བྱས་དོ། ཕོན་ཀུན་དེ་རང་ཀ་ནེག་བྱས། ང་མི་དེ་ཚོ་མཐོང་ཟེར་དེ་འདྲ་ལ་ཕོན་ལ་སྐད་ཆ་ཞིག་འགྲོ་དོ། ཨོ་ཁེ། འདི་ཨམ་ཅོག་ནང་གྱོན་ན་ད་དཀོན་མཆོག་གསུམ་གྱི་བྱ་འདི་སྐད་ཨེ་འདྲ་ཅིག་གོ་མི་འདུག་འདི་ཨེ་འདྲ་བྱས་ཏེ་ཕར་སྐོར་ར་རྒྱབ་པེག་བྱས་ན་ཨེ་འདྲ་བྱས་ན་པེག་བྱས་ཤག་ཨ་ནི་ཨོ་ཚང་མ་ལོ་ལ་འདི་ག་ས་མཚམས་མཚམས་དེ་ང་ཁ་ཅིག་ཆུ་ཚོད་ཧ་གོ་གི་ང་ལའིབ་མང་པོ་འགྲོ་ཡིན་པ། ལས་ཀ་བྱེད་ས་དུས་ཚོད་རག་ན་ལའིབ་ཏེས་ཏེས་འགྲོ་གི་ཡོད། ག་ཅི་ན་མཚམས་མཚམས་ཡང་བི་ཌིའོ་དེ་འདྲ་བཟོ་ཡ་མ་རག་ཨེ་འདྲ་བྱས་ན་ཀྱེ་མ་ཀྱེ་མ་མཚམས་མཚམས་ཏེས་ཏེས་ལའིབ་འགྲོ་གི་ཡོད་ང་། ཚང་མ་ཡག་པོ་ལྟ་ཤག་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཐུགས་རྗེ་གནང་། ཨ་ནི་དེ་རིང་སྔ་པོ་སླེབས་ངེས་སྐུ་དྲིན་དེ་གས་ང་སྔ་པོ་བས་ནི་སླེབས་ར་རྔན་པ་བས་ནི་ཏག་ཏག་རག་སོང་། ཨ་ནི་ཁ་ས་རྔན་པ་སྤྲད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ད་ད་ག་རང་ཅིག་རེད། ད་སང་ཉིན་ལས་ཀ་འགྲོ་དགོས་ཡོད་ང་། ད་སང་ཉིན་ལས་ཀ་ཕ་རའི་ཌེ་རེད་བ། སང་ཉིན་ཕ་རའི་ཌེ་སང་ཉིན་ལས་ཀ་འགྲོ། ཨ་ནི་སེ་ཊར་ཌེ་སན་ཌེ་ཆུ་ཊི་རེད་བ། ཡང་སེ་ཊར་ཌེ་ལ་བསམ་ན་ང་བི་ཌིའོ་བཟོ་ཡ་རག་གི་ཡོད་ན་མེད་ན་བསམ། ཁ་ཅིག་ཡང་སྤུན་ཀྱག་དེ་ཚོ་མ་སླེབས་ཀྱི་རེད་བ། ཨ་རེ་ཁོ་ཚོ་སླེབས་ན་ང་བི་ཌིའོ་བཟོ་ཡ་རག་གི་མི་འདུག་ཨ། བི་ཌིའོ་བཟོ་གི་མེད་པ་ག་བཟོ་ནི་ཆོ་མི་འདུག་ཨ། ཁ་ཅིག་ཁོ་ཚོ་བི་ཌིའོ་སླེབས་ཀྱི་མ་རེད། འོ་ཟིན་ད་དེ་རིང་ཏག་ཏག་ཨན་བོག་སིང་བྱེད་བཞག་ཡིན་པ། ཁ་ཅིག་ང་ཨན་བོག་སིང་བྱེད་དགོས་བསམ་སྟེ་ཅ་ལག་གང་ཁ་ཤས་བྱེད་བ། ཨན་བོག་སིང་བྱེད་དགོས་བསམ་སྟེ་ཏག་ཏག་དེ་རིང་ཨན་བོག་སིང་ཐོལ་པ་ཅིག་རག་སོང་བྱེད་ཡ། ཨ་ནི་thank you so much། ཨ་ནི་ཚང་མ་ལོ་གི་རྒྱབ་སྐྱོར་ཡག་པོ་གནང་ཤག་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ཚང་མ་ལོ་སབ་སི་ཀ་རའིབ་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་ཡ་ཡ་ཊི་བེ་ཊན་བི་ལོག་གི་ཕྱོགས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་ཡིན་ན་བའི་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ཨ་ནི་ང་རང་པ་ནས་ག་དུས་དུས་ཚོད་རག་ན་བི་ཌིའོ་བཟོ་རྐྱང་བྱེད་ཡ་ཡིན། ཨ་ནི་ད་དེ་ཡ་ད་ད་ག་རང་རེད། ཨ་ནི་གུཌ་ནའིཊ། ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་བཀྲ་ཤིས་བདེ་ལེགས།